ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ཁོན་དང་དཔའ་མེད་སོགས་ཀྱི་གནས་ཕྱོགས་ངོས་འཛིན་དེ་ཞུ་གི་ཡིན། ཁོན་དང་དཔའ་མེད་སོགས་ཀྱི་གནས་ཕྱོགས་ངོས་འཛིན་ལབ་ན་ག་འདྲ་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྤར་ཁ་བརྒྱད་གནས་པའི་གི་ཕྱོགས་དེ་ལ་ཁོན་ག་རེ་ག་རེ་གནས་ཡོད་མེད། སྨེ་བ་ག་འདྲ་ག་འདྲ་གནས་ཡོད་མེད་དེ་ངོས་འཛིན་བྱེད་ཡ་དེ་རེད། དེ་འདྲ་ཡིན་དུས་འདི་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་རེད། ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྤར་ཁ་བཙོང་པའི་སྐབས་སུ་འདི་ཧ་གོ་དགོས་རེད། དེ་ག་ནང་བཞིན་སྨེ་བ་བཙོང་པའི་སྐབས་སུ་འདི་ཧ་གོ་དགོས་རེད། དེ་ག་ནང་བཞིན་ཨ་ནི་སྤར་ཁ་བཟང་བཞི་ངན་བརྒྱད་བཙོང་པའི་ཚེ་ན་འདི་ཧ་གོ་དགོས་རེད། འདི་དང་འདིའི་གཞུང་གི་རྩ་ཚིག་དེ་གཉིས་ངེས་པར་དུ་ཨ་ནི་ཡིད་ལ་བཞག་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གཞུང་ལས། ལི་ལ་ས་ཡི་མེ་མོ་དགོས། ད་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྤར་ཁ་ལི་གནས་པའི་གི་ཕྱོགས་དེ་ལ་ཨ་ནི་ཁོན་མེ་གནས་བསྡད་ཡོད་རེད། སྨེ་བ་དགུ་དམར་གནས་བསྡད་ཡོད་རེད། ཨ་ནི་ཁོན་ལ་ས་རི་གཉིས་སུ་ནག་ལབ་དུས་སྤར་ཁ་ཁོན་གནས་པའི་གི་ཕྱོགས་དེ་ལ་ཨ་ནི་ཁམས་ས་གནས་བསྡད་ཡོད་རེད། ཨ་ནི་སྨེ་བ་གཉིས་ནག་གནས་བསྡད་ཡོད་རེད། ཨ་ནི་དར་ལ་རིན་ཆེན་འབར་བ་བདུན་ལབ་དུས་ཨ་ནི་སྤར་ཁ་དར་གནས་པའི་གི་ཕྱོགས་དེ་ལ་ཁམས་ལྕགས་གནས་བསྡད་ཡོད་རེད། སྨེ་བ་བདུན་དམར་གནས་བསྡད་ཡོད་རེད། ཨ་ནི་ཁེངས་ལ་རྒྱལ་པོ་དྲུག་ལྡན་དཀར་ལབ་དུས་ཨ་ནི་སྤར་ཁ་ཁེངས་གནས་པའི་གི་ཕྱོགས་དེ་ལ་ཁམས་གནམ་གནས་བསྡད་ཡོད་རེད། ཨ་ནི་སྨེ་བ་དྲུག་དཀར་གནས་བསྡད་ཡོད་རེད། ཨ་ནི་ཁམས་ལ་ཕྱི་ཡི་ལྦུ་བ་གཅིག་ལབ་དུས་ཨ་ནི་སྤར་ཁ་ཁམས་གནས་པའི་གི་ཕྱོགས་དེ་ལ་ཁམས་ཆུ་གནས་བསྡད་ཡོད་རེད། ཨ་ནི་སྨེ་བ་གཅིག་དཀར་གནས་བསྡད་ཡོད་རེད། ཨ་ནི་གིང་ལ་རི་རྒྱལ་རྩེ་བརྒྱད་དཀར་ལབ་དུས་སྤར་ཁ་གིང་གནས་པའི་གི་ཕྱོགས་དེ་ལ་ཨ་ནི་ཁམས་རི་གནས་བསྡད་ཡོད་རེད། ཨ་ནི་སྨེ་བ་བརྒྱད་དཀར་གནས་བསྡད་ཡོད་རེད། ཨ་ནི་ཟིན་ལ་ཤིང་གི་འབྲས་བུ་གསུམ་ལབ་དུས་སྤར་ཁ་ཟིན་གནས་པའི་གི་ཕྱོགས་དེ་ལ་ཁམས་ཤིང་གནས་བསྡད་ཡོད་རེད། ཨ་ནི་སྨེ་བ་གསུམ་མཐིང་གནས་བསྡད་ཡོད་རེད། ཨ་ནི་ཟོན་ལ་རླུང་གི་ཚོ་བ་བཞི་ལབ་དུས་ཨ་ནི་སྤར་ཁ་ཟོན་གནས་པའི་གི་ཕྱོགས་དེ་ལ་ཁམས་རླུང་གནས་བསྡད་ཡོད་རེད། ཨ་ནི་སྨེ་བ་བཞི་ལྗང་གནས་བསྡད་ཡོད་རེད། ལྔ་སེར་རུས་སྦལ་ལྟོ་བ་དགུ་ལབ་དུས་ད་གོང་དུ་ཞུས་ཟིན་པ་རེད། ཨ་ནི་གཟའ་དང་སྐར་མ་ཨ་ནི་སྤར་ཁ་སྨེ་བ་སོགས་དེ་རུས་སྦལ་གྱི་སྟེང་ལ་ཆགས་ཡོད་པ་རེད། རུས་སྦལ་གྱི་སྟེང་ལ་ཆགས་ཡོད་པ་ཡིན་དུས་ཨ་ནི་སྨེ་བ་ལྔ་སེར་དེ་དབུས་ལ་གནས་པ་ཡིན་དུས་ཨ་ནི་རུས་སྦལ་གྱི་ལྟོ་བ་ལ་ཁ་བསྡད་ཡོད་རེད། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།